ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་འདི་ད་ལྟ་གབ་རས་ཡིབ་རས་རེད་བ། ཨ་ནི་དེབ་འདི་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་དང་འགྲེམས་སྤེལ་ཞུས་པ་ཞིག་རེད། ཨ་ནི་ང་རང་ཚོ་ཚང་མ་མཉམ་དུ་གཟིགས་དོ་རེད་བ། ཉི་མ་གཅིག་བློ་བཟང་ལྡུམ་རའི་ནང་དུ་ཡོད། ཁོས་མེ་ཏོག་གི་དྲི་མ་སྣོམ་གྱི་ཡོད་པ་རེད། ཀུན་བཟང་ཡང་ལྡུམ་རའི་ནང་དུ་སླེབས་པ་རེད། མོས་ཕྱུ་པ་ཚོན་མདོག་སྙིང་རྗེ་པོ་ཞིག་གྱོན་ཡོད། དེ་ཕྱུ་པ་ཟིང་སྐྱ་གོན་འདུག་ཟིང་སྐྱ། ཟིང་སྐྱ་གཅིག་པ་གཅིག་པ། གཅིག་པ། ཀུན་བཟང་དང་བློ་བཟང་གིས་གབ་རས་ཡིབ་རས་རྩེ་རྒྱུ་བྱས། ཀུན་བཟང་གིས་སྔོན་ལ་ཡིབ་སྡོད་བྱས་པ་རེད། བློ་བཟང་མིག་བཙུམས་ནས་ཟུར་ཞིག་ལ་ལངས་བསྡད་པ་རེད། ཁོས་སྐད་ཆེན་པོ་བརྒྱབ་ནས་གྲངས་ཀ་50་བར་དུ་བརྩིས། ཀུན་བཟང་རྒྱུགས་ནས་ཐབ་ཚང་ནང་ལ་ཡིབ་པར་ཕྱིན། དེ་ཐབ་ཚང་ནང་ལ་ཡིབ་ད། མོ་རང་འབྲས་དོ་པོ་ཆེན་པོ་ཞིག་གི་རྒྱབ་ལ་ཡིབ་པ་རེད། བློ་བཟང་གིས་ཀུན་བཟང་ལྡུམ་རའི་ནང་དུ་བཙལ་བ་རེད། ལྡུམ་རའི་ནང་དུ་ཀུན་བཟང་མ་རྙེད། བློ་བཟང་ཐབ་ཚང་ནང་ལ་ཀུན་བཟང་འཚོལ་བར་ཕྱིན། ཁོས་འབྲས་དོ་པོའི་རྒྱབ་ནས་ཀུན་བཟང་འཇུས་པ་རེད། ད་བློ་བཟང་གི་ཡིབ་རས་ཡིན་པ་རེད། ཀུན་བཟང་གིས་སྐད་བརྒྱབ་ནས་གྲངས་ཀ་50་བར་དུ་བརྩིས། བློ་བཟང་ཉལ་ཁང་ནང་དུ་རྒྱུགས་པ་རེད། ཁོས་ཆ་སྒམ་ཞིག་གི་ནང་དུ་གབ་པ་རེད། ཀུན་བཟང་གིས་བློ་བཟང་ལྡུམ་རའི་ནང་ལ་བཙལ་བ་རེད། ལྡུམ་རའི་ནང་དུ་བློ་བཟང་མ་རྙེད། འོ་ཡ། དེ་ནས་བློ་བཟང་ཐབ་ཚང་ནང་དུ་རྒྱུགས་པ་རེད། ཁོས་ལག་པ་རྩམ་ཁུག་གི་ཐང་ཁུག་ལ་འཁྱོན་པ་རེད། བློ་བཟང་གི་མགོའི་སྒང་ལ་རྩམ་ཁུག་ཟགས་པ་རེད། དེ། རྩམ་པ་ཐང་ཁུག་ཁོའི་གདོང་པ་དང་གཟུགས་པོ་ཆ་ཚང་དཀར་པོ་ཆགས་པ་རེད། དེ། ཀུན་བཟང་ཐབ་ཚང་ནང་ལ་སླེབས་པ་རེད། མོས་བློ་བཟང་གི་གདོང་དང་གཟུགས་པོ་དཀར་པོ་ཆགས་པ་མཐོང་། ཀུན་བཟང་གིས་གད་མོ་དགོད་ཀྱིན་ད་དུང་ཁོའི་ལག་པ་ནས་འཇུས། བློ་བཟང་ཡང་གད་མོ་དགོད་ཀྱིན་ཡར་མཆོངས་མར་མཆོངས་བྱས། ཨ་མ་སྙིང་རྗེ་ལ། བློ་བཟང་གིས་རྩམ་པ་ལྷག་མ་རྣམས་ཀུན་བཟང་ལ་བཤོས་པ་རེད། དེ། རྩམ་པ་ལྷག་པ་ཚང་མ་ཀུན་བཟང་ལ་བཤོས་འདུག་ཨ། ཁོ་རང་གཉིས་ཀ་རྩམ་པས་དཀར་རྐྱང་ཆགས་པ་རེད། སྙིང་རྗེ་ལོས་ད་ད་ཡིན། མོ་ཁ་བོ། བློ་བཟང་དང་ཀུན་བཟང་གཉིས་ཆ་ག་རེ་ཆགས་འདུག་དཀར་པོ་དཀར་རྐྱང་ཆགས། ཚང་མ་དཀར་པོ་རེད། ཨོ། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མའི་དཔེ་ཀློག་ནང་ལ་མཇལ་ཡོང་།